ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨ་རིའི་རླུང་འཕྲིན་ཁང་བོད་སྐད་སྡེ་ཚན་རེད། དེང་སྐབས་མི་ཚོས་རྒྱ་ནག་ལ་རིག་གནས་གསར་བརྗེ་ཆེན་པོ་གཉིས་པ་ཞིག་ལངས་རྒྱུའི་བློ་འཚབ་བྱེད་བཞིན་ཡོད་པ་མ་ཟད། གལ་སྲིད་དེ་འདྲ་ཞིག་བྱུང་ན། རིག་གནས་གསར་བརྗེ་གཉིས་པ་འདི་རྣམ་པ་ག་འདྲ་ཞིག་གི་ཐོག་ནས་ལངས་རྒྱུ་ཡིན་མིན་སྐོར་ལ་ཡང་བགྲོ་གླེང་མང་པོ་བྱེད་ཀྱི་འདུག་བྱས་ཙང་དེ་རིང་ང་ཚོའི་བསྐྱར་ཞིབ་ལས་རིམ་འདིའི་ནང་གནད་དོན་དེ་ཚོའི་སྐོར་ལ་ཡང་གླེང་སློང་ཁག་ཅིག་ཞུ་གི་ཡིན། ད་དེ་རིང་ཁ་སང་རྒྱ་ནག་ནང་ལོགས་ཀྱི་བྱེད་སྟངས་ལ་ཅིག་མང་པོ་ཞེ་པོ་ཅིག་སྐད་ཆ་བཤད་སྟངས་དང་རིག་གནས་གསར་བརྗེ་འདྲ་པོ་བྱས་ཙང་། ད་ག་རེ་རྒྱ་ནག་ནང་ལོགས་རིག་གནས་གསར་བརྗེ་གཉིས་པ་ཅིག་ལངས་ཀྱི་ཡོད་རེད་མ་རེད། གལ་སྲིད་འདིར་ལངས་པ་ཡིན་ན་ལོ་རྒྱུས་ཟེར་དེ་ག་དུས་ཡིན་ནའི་བསྐྱར་ཟློས་བྱས་པ་ཡིན་ནའི་གཅིག་པ་གཅིག་རྐྱང་བྱེད་ཀྱི་མ་རེད། དེ་མ་བྱས་པ་སོང་ཙང་ཁོའི་རྣམ་པ་ག་འདྲ་ཅིག་གི་ཐོག་ནས་བྱེད་ཀྱི་རེད་ཟེར་དེ་ཡིན་ན། དེ་རིང་ཁ་སང་བགྲོ་གླེང་བྱེད་ཡག་བརྗོད་གཞི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡག་གནད་དོན་དེ་ཚོའི་སྐོར་ལ་ཡང་ཤེས་རྟོགས་བྱེད་ཡག་ཆེད་དུ་དེ་རིང་ཁ་སང་རྒྱ་ནག་ནང་ལ་བྱུང་བཞིན་པའི་གནས་ཚུལ་གཉིས་ངོ་སྤྲོད་ཞུས། ཨ་ནི་གནས་ཚུལ་འདི་གཉིས་ལ་ཡང་མི་ཚོས་གླེང་ཕྱོགས་དང་གདེང་འཇོག་འདི་ག་རེ་བྱེད་ཀྱི་ཡོད་མེད་དང་དབྱེ་ཞིབ་ག་རེ་བྱེད་ཀྱི་ཡོད་མེད་དང་དེ་འདྲའི་ཁ་ཤས་ཤིག་ངོ་སྤྲོད་ཞུས་ན་བསམ་བྱུང་། གནས་ཚུལ་དང་པོ་དེ་ག་རེ་རེད་ཟེར་ན། རྒྱ་ནག་ནང་ལོགས་ལ་ཡང་རྩོམ་པ་པོ་སྐད་གྲགས་ཆེ་ཤོས་གཅིག་ཡིན་ན་མོ་ཡན་ཟེར་མཁན་ཅིག་ཡོད་རེད། ཁོ་རང་ལ་ཡང་2012་ལོ་ལ་ནོ་བེལ་གྱི་རྩོམ་ཡིག་གི་གཟེངས་རྟགས་དེ་ཐོབ་པ་རེད། རྒྱ་ནག་ནང་ལོགས་དེ་སྔོན་ལ་ཡང་རྒྱ་མི་གཟེངས་རྟགས་དེ་གཅིག་པ་ཐོབ་མཁན་གཅིག་མི་ཞིག་ཡོད་མ་རེད། ཀའོ་ཅན་ཤིང་ཟེར་མཁན་དེ། ཁོ་རང་ད་ཧྥ་རན་སི་གི་མི་སེར་བྱས་ཚར་བྱས་མ་ཚང་ཁོ་ནས་རྒྱ་ནག་གཞུང་གི་སྐྱོན་བརྗོད་བྱེད་མཁན་དེ་རེད། དེ་འདྲ་སོང་ཙང་རྒྱ་ནག་ནང་ལོགས་དེ་མི་མང་ཆེ་ཅིག་གིས་ད་རྩོམ་པ་པོ་གཞན་པ་དེ་ཀའོ་ཅན་ཤིང་ཟེར་མཁན་དེ་ད་ཕལ་ཆེར་མིང་ངེས་གོ་ས་ཉོ་རྒྱུ་མ་རེད། ཚང་མས་ཤེས་ཡག་དང་རྒྱ་ནག་གཞུང་གིས་ཞེ་པོ་རྒྱུན་དུ་ཁོ་ནས་དྲིལ་བསྒྲགས་བྱེད་ཡག་ཅིག་གཙོ་བོ་དེ་ནི་མོ་ཡན་ཟེར་མཁན་དེ་རེད། ཁོ་རང་ལོའི་ཨོ་ཟི་ལེན་རྒྱུ་འདི་རེད། མོ་ཡན་ཡིན་ན་དེ་རིང་ཁ་སང་རྒྱ་ནག་གི་གཞུང་འབྲེལ་གྱི་རྩོམ་པ་པོའི་མཐུན་ཚོགས་ནང་འགོ་ཁྲིད་ཡིན་པ་མ་ཟད། སྔ་མོ་རྒྱ་མིའི་དམག་མིའི་ནང་ལོགས་ལ་ཡང་རྩོམ་འབྲི་མཁན་དེ་རེད་ཤག་ད་ཉེ་དུས་དྲ་ལམ་ཐོག་ལ་ཡང་རྩོམ་དང་འདི་བྲིས་དོགས་པ་ཅིག་སྐད་ཆ་འདི་བཤད་སྐད་གྲགས་ཆེན་པོ་ཆགས་མགྱོགས་འདི་མི་ཡོང་འདི་ཡོང་མི་འདུག་གས། འདི་འདྲའི་མི་མའོ་ཤིང་ཧོ་ཟེར་མཁན་ཞིག་འདུག་ད་ཁོའི་མིང་དངོས་གནས་རེད་མི་འདུག་མའོ་ཤིང་ཧོ་ཟེར་བྱས་ཟིན་ད་ཁོའི་མིང་སྐོར་མའོ་ཤིང་ཧོ་ཟེར་བཏགས་ཡག་ཁོ་རང་ཅིག་མའོ་ཙེ་ཏུང་ལ་ཡང་དད་པ་ཞེ་པོ་ཅིག་ཡོད་ཟེར་མཁན་འདི་མི་ཅིག་རེད་ཤག་མི་འདིས་ད་མོ་ཡན་ཟེར་མཁན་དེ་རྩོམ་པ་པོ་དེ་རྒྱ་ནག་གི་ཁྲིམས་ཁང་ཅིག་ལ་ཡང་ཞུ་གཏུག་བྱས་བྱས། ཁོས་ཟེར་ཡག་བྱས་པ་ཡིན་ན་མོ་ཡན་གྱི་རྩོམ་དེ་ཚོའི་ནང་ལོགས་ལ་མའོ་ཙེ་ཏུང་ལ་ཡང་ནི་སྨད་ར་ཞེ་པོ་ཅིག་བཏང་ཤག་མའོ་ཙེ་ཏུང་ལ་ཡང་སྨད་ར་བཏང་དེ་འདྲའི་སྡུག་ཅག་འདི་བྲིས་པ་འདིས་རྒྱ་ནག་རྒྱལ་ཡོངས་མི་མང་ཚང་མ་ལོག་ལ་ཡང་སེམས་ལ་ཕོག་ཐུག་ཆེན་པོ་ཞེ་པོ་བྱུང་བ་རེད། དེ་འདྲ་སོང་ཙང་མོ་ཡན་གྱིས་མི་མང་གི་སེམས་ལ་ཡང་ཕོག་ཐུག་བྱུང་བ་འདི་ལ་ཡང་གུན་གསབ་ཆེད་དུ་མི་མི་རེ་ངོ་རེ་ལ་ཡང་སྒོར་མོ་རེ་རེ་སྤྲད་བྱས་གང་ལྟར་དུང་ཕྱུར་15་དགོས་ཡོད་ལབ་ཤག་ད་དེ་ཁོས་རྩིས་དེ་ག་འདྲ་བརྒྱབ་ན་རྒྱ་ནག་ལ་མི་དུང་ཕྱུར་14་ལྷག་ཙམ་ཡོད་མ་རེད། དུང་ཕྱུར་15་དེ་ག་འདྲ་སླེབས་ཡིན་ན་གང་ལྟར་ཁོས་གུས་བརྩི་བྱེད་ཡག་གི་དོན་དག་གཅིག་དེ་བྱས། གཉིས་པ་དེ་ག་རེ་ཟེར་ན། འདི་མོ་ཡན་གྱི་ཨ་ནི་བརྩམས་སྒྲུང་ཀའོ་ལིང་ཧུང་ནས་ཟེར་གྱི་ཡོད། ཕལ་ཆེར་དེབ་སྐད་གྲགས་ཆེན་པོ་ཅིག་རེད། བྱས་བྱས་རྗེས་ལ་ཡང་གློག་བརྙན་བཟོས་བྱས་གློག་བརྙན་དེ་ཡང་འདི་ཀྲང་ཡི་མུའུ་ཟེར་དེ་བཟོས་བྱས་དོ་བ་ལ་ཡང་ཨ་མི་རི་ཀ་དང་དོ་བ་ལ་ག་ས་ག་ལ་བསྟན་སོང་། བྱས་ཙང་ཕྱི་ལོགས་མི་མང་པོ་ཅིག་གིས་ལྟད་མོ་མཐོང་ཡོད་རེད་བསམ་གྱི་འདུག་ལྟད་མོ་གཙོ་བོ་དེ་དམག་ཆེན་གཉིས་པའི་འགོ་ཚུགས་དོ་བ། ཨ་ནི་ཉི་ཧོང་གིས་རྒྱ་ནག་ལ་ཡང་བཙན་འཛུལ་བྱས་པའི་སྐབས་ལ་ཡང་རྒྱ་ནག་དམར་ཤོག་གིས་ཡང་འདི་དེའི་སྐབས་དེ་ད་ཁོང་ཚོའི་འཇབ་དམག་རྒྱབ་མཁན་པཱ་ལུ་ཅུན་ཟེར་མཁན་ཅིག་ཡོད་རེད་པ། འདི་ཚོས་ཡིན་ན་ཉི་ཧོང་དང་དམག་བརྒྱབ་པ་དང་དེ་འདྲས་ཀྱི་རྣམ་པའི་ཐོག་གི་ད་སྒྲུང་བཟོས་བཞག་རྒྱུ་འདི་ཅིག་རེད། བྱས་བྱས་ཁོས་ཟེར་ཡག་བྱས་པ་ཡིན་ན་དེབ་འདིའི་ནང་ལོགས་ལ་ཡང་མོ་ཡན་པཱ་ལུ་ཅུན་ད་དམར་ཤོག་གི་དམག་མི་དེ་ཚོ་ཡུལ་དམག་དེ་ཚོ་ལ་ཡང་དམའ་འབེབས་ཞེ་པོ་ཅིག་བཏང་བཞག་ད་རེས་ཁ་སང་རྒྱ་ནག་གི་ཁྲིམས་གསར་པ་ཞིག་བཟོས་རེད། ཁྲིམས་གསར་པ་དེ་ག་རེ་ཟེར་ན། རྒྱ་ནག་གུང་ཁྲན་ཏང་གིས་སྔ་མོའི་དཔའ་བོ་དེ་ཚོ་ལ་ཡང་སྨད་ར་བཏང་ཡག་དང་འཁྱོག་བཤད་བྱེད་མཁན་དང་དེ་ཚོ་ཡིན་ན་ཁྲིམས་ནས་འགལ་བ་ཡིན་ཟེར་བྲིས་ཡོད་རེད། བྱས་ཙང་ཁོས་འདིའི་ཁྲིམས་འདི་ཡིན་འགལ་ཤག་ཟེར་བྱས་གང་ལྟར་ད་ཁྲིམས་ཁང་ལ་ཞུ་གཏུག་བྱས་ཤག་ད་ཁྲིམས་ཁང་རང་གིས་ཞུ་གཏུག་བྱས་པ་དེ་དངོས་སུ་ངོས་ལེན་བྱས་བྱས་འདི་ལ་ཡང་ཁྲིམས་བཤེར་བྱེད་ཀྱི་ཡིན་ཟེར་ཁས་རང་ད་ལྟ་ཁས་ལེན་མི་འདུག་དེ་ལས་ཡིན་ན་ལས་གནས་ཚུལ་འདི་དྲ་ལམ་ཐོག་ལ་སླེབས་པའི་རྗེས་ལ་ཡིན་ན་ད་རྒྱ་དར་གས་ཡིན་ན་དྲ་ལམ་ཐོག་ལ་ཡང་བགྲོ་གླེང་བྱས་བྱས་དཔེ་འདི་ལ་རྒྱབ་སྐྱོར་བྱས་བྱས་ད་གནས་ཚུལ་འདི་བྱུང་པའི་རྗེས་ལ་ཡིན་ན་མོ་ཡན་ལོ་ཡ་ཆེན་པོ་རེད། དེབ་མང་པོ་བྲིས་ཡོད་ཀྱི་རེད། རྩོམ་མང་པོ་བྲིས་ཡོད་ཀྱི་རེད་པ། དེ་ཚོ་གང་གའི་ནང་བསྔོགས་བྱས་ད་མོ་ཡན་གྱིས་དོ་བ་མའོ་ཙེ་ཏུང་ལ་ཡང་སྡུག་ཅག་དྲན་རྒྱུ་དང་དེ་འདྲས་ཨ་ནི་ཞུ་ཅུང་བསྔོགས་བྱས་ད་ཐེར་འདོན་བྱེད་མཁན་སྐོར་ད་དྲ་ལམ་ཐོག་ལ་ཡ། ཨ་ནི་མོ་ཡན་ཟེར་མཁན་དེའི་ཁྱད་ཆོས་ག་རེ་ཟེར་ན་ཁོའི་རྩོམ་དེ་ཡིན་ན་ལོ་རྒྱུས་དང་དེ་གཅིག་མ་རེད། གང་ག་ལོག་བརྩམས་སྒྲུང་བཟོ་ར་ད་སྒྲུང་རྫུན་མ་བཟོས་ཡོད་ནི་སྐད་ཆ་རེད། དེ་འདྲས་སོང་ཙང་ད་དེ་ཚོའི་ནང་ལོགས་ལ་ཡ་ད་མིའི་རྣམ་འགྱུར་བྲིས་སྟངས་ཡིན་ནའི་རེད། ཁོ་རྣམ་ཤེས་བྲིས་ཡ་ཡིན་ནའི་རེད། སྐད་ཆ་བྲིས་ཡ་ཡིན་ནའི་རེད། དེ་ཚོ་གང་ག་མོ་ཡན་ཁོ་རས་བཟོས་འགྱོ་སོང་ཙང་ད་དེ་ལ་ཡ་ཁོ་ལོ་རྒྱུས་རང་མེད་ཙང་ཁ་གཡས་ལ་འཐེན་ནའི་འཐེན་ཡ་ཡོད་རེད། གཡོན་ལ་འཐེན་ནའི་འཐེན་ཡ་ཡོད་རེད། དེ་འདྲས་འཐེན་དུས་ད་བེད་མོ་ཡན་གྱི་ནག་ཉེས་དེ་ག་དེ་ཐེར་འདོན་བྱེད་མཁན་གྱི་ཁག་ཅིག་བསྡད་མ་ཟད་ཡིན་ན་ཐ་ན་ཕར་བཞག་བྱས་ཡིན་ཕ་གིའི་བྷར་ཛིལ་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གི་མཐོ་རིམ་མཐོ་རིམ་གྱི་འགོ་ཁྲིད་འདི་འདྲའི་གི་དྲ་ལམ་སྒང་ཕྱིན་བྱས་འདི་ཉིད་ལ་ཡ་མོ་ཡན་གྱིས་རོགས་པ་ལ་ཡ་གསར་བརྗེ་དཔའ་བོ་འདི་ལ་ཡ་སྨད་ར་བཏང་ཤག་ཟེར་མཁན་གྱི་འདི་འདྲ་གི་སྐྱོན་འཛུགས་ཀྱི་གནས་ཚུལ་འདི་འདྲའི་སྤེལ་བྱས་བྱས་བྱས་ད་གང་ལྟར་གནས་ཚུལ་འདི་འདྲའི་ཆེན་པོ་ཞེ་པོ་ཅིག་བསྡད་ཤག་ད་དོན་དངོས་ཐོག་ལ་ར་ང་མ་ཚང་མོ་ཡན་གྱི་དེབ་དང་འདི་ལྟར་ཀློག་མ་མྱོང་། འདི་མི་འདི་སྐད་ཆ་བཤད་པ་འདི་གཅིག་གཉིས་ཤིག་མཐོང་མྱོང་། རྒྱ་ནག་ནང་ལོགས་རྩོམ་པ་པོ་མང་པོས་རྒྱ་ནག་གུང་ཁྲན་ཏང་ལ་མ་དགའ་བྱས་སྐྱོན་འཛུགས་བྱས་སྐྱོན་འཛུགས་ཐད་ཀར་བྱེད་མ་ཐུབ་ནས་ཁ་ཤས་ཟུར་ཟ་བྱས་བྱས་བསྡད་མཁན་དེ་མང་པོ་ཞེ་དྲག་ཡོད་རེད། མོ་ཡན་དེ་འདྲ་ཡིན་ན་རྩ་བ་ཉིད་ནས་མ་རེད། མོ་ཡན་ཟེར་མཁན་དེ་ད་ཁོའི་སེམས་ནང་ལོགས་ལ་ག་རེ་བསམ་གྱི་ཡོད་ནའི་མེད་ནའི་ད། གང་ལྟར་མི་དེ་ག་འདྲ་ཅིག་ཡོད་རེད་ཟེར་ན། རྒྱ་ནག་གི་ཁོ་སྒྲིག་འཛུགས་དེ་ནང་ལ་ཡ་རྦད་དེ་ཞེད་བྱས་བསྡད་མཁན་མི་ཅིག་ཡོད་རེད། ག་དུས་ཡིན་ནའི་གཟབ་གཟབ་ཞེ་པོ་བྱས་བྱས་ཁོའི་ཕ་གིའི་རྒྱ་ནག་གཞུང་གིས་འཐེན་བཞག་པའི་ཐིག་ཅིག་ཡོད་རེད་པ། ཐིག་དེ་ནས་རྩ་བ་ཉིད་ནས་མ་བརྒྱབ་བྱས་ད་གའི་ནང་ལོགས་ལ་བཙུགས་ཁུལ་བྱས་བསྡད་བསྡད་མཁན་མི་ཅིག་དེ་འདྲ་ཅིག་ཡོད་རེད། དེ་འདྲ་སོང་ཙང་ཤུག་མ་ཐུག་གི་མིའི་རྣམ་འགྱུར་དང་དེ་བྲིས་སྟངས་ཐོག་ལ་ཡང་མི་ཁ་ཤས་ལ་ཕོག་ཐུག་འགྲོ་སྲིད་པ་རེད། དེ་ལས་ཡིན་ནའི་ལས་རྐང་བཙུགས་བྱས་ཤེས་བཞིན་དུ་ཀུན་སློང་དང་ལྡན་པའི་ཐོག་ནས་མའོ་ཙེ་ཏུང་ལ་ཡང་དམའ་འབེབས་བྱེད་ཡ་དང་གུང་ཁྲན་ཏང་གི་སྔོན་གཤེགས་དཔའ་བོ་ལ་ཡང་དམའ་འབེབས་བྱེད་ཡ་ཟེར་དུས་ཕལ་ཆེར་སྤྱིར་བཏང་བྱས་ན་མ་སྲིད་པ་ཅིག་རེད་བསམ་གྱི་འདུག་ད་ཡིན་ནའི་ལས་ད་ལྟ་གང་ལྟར་ད་ཞུ་གཏུག་བྱེད་ཀྱི་ཡིན་ཟེར་བྱས་མོ་ཡང་སྐྱོན་བརྗོད་ཞེ་པོ་བྱས་བྱས་ད་རེས་ཁ་སང་དྲ་ལམ་ཐོག་ལ་ཡང་ཞེ་པོ་འཁྲུག་པོ་བྱས་བྱས་བསྡད་པའི་སྒང་དེ་རེད་ཤག་དེ་ནས་གནད་དོན་གཉིས་པ་དེ་ག་རེ་བྱུང་འདུག་ཟེར་ན། རྒྱ་ནག་ནང་ལོགས་ད་རེས་ཁ་སང་ཆུ་མངར་མོ་དང་དེ་བཏུང་ཡག་འདི་གི་བཟོ་ཚོང་ལས་ཁང་ཆེ་ཤོས་གཅིག་གཉིས་ཡོད་ས་རེད། ད་ང་ཚོ་དེ་དེང་སང་ཕ་གིར་མེད་ཙང་ཧ་གོ་མི་འདུག་ཨ། གཅིག་གིས་ནི་ཝ་ཧ་ཧ་ནས་ཟེར་འདུག་གཅིག་གིས་ནི་ནུང་ཧྥུ་ཧྲན་ཆོན་ཟེར་འདུག་ད་ང་ཚོ་ཉེ་དུས་ཝ་ཧ་ཧ་ཟེར་མཁན་དེ་ཁོའི་སྦྱིན་བདག་དེ་ཤི་བ་རེད་ཟེར། ཁོ་མ་ཤི་གོང་ལ་ཡང་དྲ་ལམ་ཐོག་དམར་པོའི་གི་རྒྱ་ནག་མི་རིགས་རིང་ལུགས་འདི་བསམ་བློ་ཡོད་མདོག་བྱས་བྱས་འདི་དེ་བཤད་མཁན་དེ་རེད་ཤག་ད་ཞིབ་འདི་དེ་རེད་མི་འདུག་དེ་ལས་ཁོ་ཤི་བའི་རྗེས་ལ་ཡང་ད་ཁོ་རྦད་དེ་རྒྱལ་གཅེས་རིང་ལུགས་དང་ཞེ་པོ་ཅིག་ཨ་ནི་ཚོང་པ་ཡག་པོ་ཅིག་རེད་ཟེར་བྱས་པའི་མེ་ཏོག་ད་སྐྱེལ་ག་ཕྱིན་མྱ་ངན་ཞུས་བསྟོད་བསྔགས་བཏང་ཞེ་པོ་བྱས། ད་དེ་བྱས་པའི་དུས་མཚུངས་བྱས་ཡིན་ན་ཨ་ནི་ཝ་ཧ་ཧ་ཟེར་མཁན་དེའི་ཆུ་དེ་ལ་ཡང་རྒྱུན་དུ་ཁྲོམ་རའི་ཐོག་ལ་འགྲན་རྩོད་བྱེད་མཁན་དེ་ཡིན་ནུང་ཧྥུ་ཧྲན་ཆོན་ཟེར་མཁན་དེ་འདུག་ད་འདི་ཁོ་ཚོའི་ཚོང་ལས་ཐོག་ལ་ཡང་འགྲན་རྩོད་བྱས་རེད། སྦྱིན་བདག་དེ་གཉིས་ཕར་ཚུར་ངོ་ཤེས་པ་དེ་ཡིན་ས་རེད། བྱས་བྱས་ད་ཁོ་ལ་ཡང་བསྟོད་བསྔགས་ཞེ་པོ་བཏང་དུས་ཁོ་ད་གཞན་པ་དེ་ལ་ཡང་སྡུག་ཅག་རེད་རེད་ཟེར་ལབ་དགོས་རེད་བ། དེ་ལབ་དུས་ཙམ་པ་ཨ་ནི་དེ་ནུང་ཧྥུ་ཧྲན་ཆོན་ཟེར་མཁན་དེ་ལ་ཡང་སྐྱོན་རེད། འདིར་འདི་ནས་འཚོལ་ཕི་ནས་འཚོལ་བྱས་མཐའ་མ་དེ་གལ་ཆེ་ཤོས་ག་རེ་རྙེད་འདུག་ཟེར་ན། ད་ནུང་ཧྥུ་ཧྲན་ཆོན་ཟེར་མཁན་དེ་ཁོའི་ཆུ་སྦྱོར་ར་ཆུའི་འགྱིག་དམ་སྒང་ལ་ཡང་རི་མོ་ཞིག་འདུག་ག་རི་མོ་དེ་ཁོ་རི་མོའི་བྲིས་སྲོལ་བལྟས་པ་ཡིན་ན་རྦད་དེ་ཉི་ཧོང་གི་རི་མོའི་བྲིས་སྟངས་དང་ཚོན་གྱི་མདངས་བཏང་སྟངས་སྦྱོར་བ་འདི་ཚོར་ཡང་ནི་ལད་ཟློས་བྱེད་རྒྱུ་རེད་ཤག་བྱས་ཙང་ཁོ་ཏན་ཏན་ཡིན་ན་ཉི་ཧོང་ལ་ཡང་དགའ་པོ་ཡོད་མཁན་ཅིག་ཡིན་པ་འདྲ། ནུང་ཧྥུ་ཧྲན་ཆོན་ཟེར་མཁན་དེ་བཟོ་ཚོང་ལས་ཁང་ཁོའི་སྦྱིན་བདག་དེ། འདི་ག་འདི་མི་དབྱེ་ཞིབ་དབྱེ་ཞིབ་བྱེད་ཡ་མང་མང་མང་བྱས་བྱས་མཐའ་མ་ཐོག་པ་ལ་ཁོའི་འགྱིག་དམ་སྒང་ལ་བྲིས་པའི་རྒྱ་ཡིག་བཟོ་ལྟ་དེ་ཉི་ཧོང་གི་ཡི་གེ་བཟོ་ལྟ་བྲིས་འདྲ་པོ་བྲིས་ཡོད་མ་ཟད་ཡིན་ན། ད་ཉི་ཧོང་ནང་ལོགས་ལ་ཡང་ཤིན་ཏུ་ལྷ་ཁང་གི་ཡ་སུ་ཁུ་ནི་ཟེར་མཁན་ཅིག་ཡོད་རེད། ཡ་སུ་ཁུ་ནི་ཟེར་ག་རེ་ཟེར་ན་1869 ལོ་ལ་ཡ་སྐབས་དེའི་ཉི་ཧོང་གི་གོང་མ་མིན་ཅི་ཟེར་མཁན་ཅིག་ཡོད་རེད་བ། ཉི་ཧོང་དེང་དུས་ཆགས་ཡ་དེ་མིན་ཅིའི་གོང་མའི་སྐབས་ལ་ཡ་བསྒྱུར་བཅོས་དང་ཆགས་ཡོད་རེད། ཁོ་རང་གིས་བཙུགས་རྒྱུ་ལྷ་ཁང་དེར་གཏོང་ང་། ད་ལྷ་ཁང་དེའི་དམིགས་ཡུལ་བྱས་པ་ཡིན་ན་ཉི་ཧོང་གི་རྒྱལ་ཁབ་ཆེད་དུ་ད་རང་སྲོག་བློས་བཏང་མཁན་དེ་ག་དེ་ད་གཙོ་བོ་དེ་ཉི་ཧོང་གི་དམག་མི་དེ་ག་ཚོ་རེད། འདས་པོ་ཚོ་ལ་ཡ་ད་མཆོད་པ་ཕུལ་ས་བྱས་བྱས། ཕ་གི་ནང་ལོགས་ལ་ཡ་སྐུ་ཕུང་རང་ད་སྦས་ཡོད་ས་མ་རེད། སྤྱིར་བཏང་ད་ཕལ་ཆེར་དམག་དཔོན་སྐད་གྲགས་ཆེ་དེ་ཚོ་ད་ཕལ་ཆེར་ཁོ་ཚོ་རུས་སྡེ་དེ་ནང་བཞག་ཡོད་ཀྱི་རེད། སྤྱིར་བཏང་དམག་མི་ཡིན་ན་མིང་དེ་ཤིང་རྡོག་རྡོག་ཆུང་ཆུང་ཅིག་སྒང་བྲིས་བྱས་བཞག་འདུག་དེ་འདྲས་བཞག་བྱས་གང་ལྟར་1869 ནས་ད་ལྟ་བར་དུ་ཉི་ཧོང་གི་དམག་ནང་ཤི་བའི་དམག་མི་དེ་ག་ཚང་མ་ལོག་གི་མིང་ཡིན་ནའི་རེད། ད་རུས་སྡེ་ཡིན་ནའི་རེད། ཕ་གིར་བཞག་བྱས་ཡིན་ན་ལོ་ལྟར་ཁོ་ཚོ་མཆོད་པ་ཕུལ་ཡ་འདྲ་ནི་བྱེད་ཀྱི་ཡོད་རེད། ད་དེ་ཡིན་ན་རྒྱ་ནག་གཞུང་གི་ངོས་ནས་བཤད་ན་ཞེ་པོ་ཅིག་རྒྱུན་དུ་ནས་སྐྱོན་འཛུགས་བྱེད་ས་ཡོད་ན་མེད་ན་ཟེར་བ་ག་རེ་ཟེར་ན། དམག་ཆེན་གཉིས་པའི་སྐབས་ལ་ཡ་རྒྱ་ནག་བཙན་འཛུལ་བྱེད་གར་ཡོང་མཁན་གྱི་ཉི་ཧོང་གི་དམག་མི་དེ་ག་དེ་མང་པོ་ཅིག་གི་མིང་དང་དེ་ག་གང་ག་ཕ་གི་ནང་ཡོད་ཀྱི་རེད། དེ་འདྲ་སོང་ཙང་ད་དེ་ལ་ཡ་རྒྱུན་དུ་ཁོ་ནས་ཞེ་པོ་བཤད་བསྡད་རེད། བྱས་བྱས་ད་ད་ལྟ་ད་རིང་གི་ཁོ་ཚོས་ཤེལ་དམ་སྒང་རི་མོ་དེ་ལ་བལྟས་བྱས་རི་མོའི་ཡི་གེ་དག་ཚོ་ལྟ་དུས་དེ་ཡིན་ན་ཡ་སུ་ཁུ་ནི་གི་དགོན་པའི་དབྱིབས་སྦྱོར་བ་འདི་དང་ནི་འདྲ་པོ་ཞེ་པོ་བྱས་བྱས་འདི་ལ་དཔེ་བལྟས་བྱས་བཟོས་བཞག་ཐ་ན་ཕར་བཞག་ཤེལ་དམ་གྱི་རི་མོའི་སྒང་ལ་མེ་ཏོག་བཟོ་འདྲ་ཅིག་སྒོར་སྒོར་ཞིག་འདུག་དེ་ཡིན་ཡ་སུ་ཁུ་ནི་དགོན་པའི་སྒང་དེ་བོད་པའི་དགོན་པ་དང་དག་ལ་ཡང་སྒེའུ་ཆེན་པོ་ནས་བཏང་མེད་པས་འདི་འདྲ་བཟོ་འདྲ་ཅིག་བཏང་ཀྱོག་ཡི་རས་གཅིག་སྒང་དེ་སེར་པོ་འཁོར་ལོ་བཟོ་འདྲ་སྒོར་སྒོར་ཁ་ཤས་ཤིག་འདུག་དེ་ཚོ་དང་ཡང་འདྲ་པོ་འདུག་བྱས་ཙང་ཏན་ཏན་ནུང་ཧྥུ་ཧྲན་ཆོན་ཁོའི་སྦྱིན་བདག་དེ་ཉི་ཧོང་དང་འབྲེལ་བ་ཡོད་རྒྱུ་དང་ཉི་ཧོང་ལ་ཡང་དད་པ་བྱེད་མཁན་དང་ཉི་ཧོང་རྗེས་འབྲང་དང་ཨ་ནི་བོད་རྒྱ་ནག་གི་རྒྱལ་ཁབ་ལ་ཡང་ཨ་ནི་མ་དགའ་མཁན་ཅིག་མི་ཅིག་ཏན་ཏན་རེད་ཤག་བྱས་བྱས་རྩད་གཅོད་བྱས་མ་ཟད་མཐའ་མ་དེ་ད་ནུང་ཧྥུ་ཧྲན་ཆོན་ཟེར་མཁན་དེ་ཁོའི་སྦྱིན་བདག་རྒྱ་མི་དེའི་སྤུ་གུ་གཅིག་ཡིན་ན་ཨ་མི་རི་ཀ་ལ་ཡང་སློབ་གྲྭ་བཏང་བྱས་སློབ་གྲྭ་ཐོན་པའི་རྗེས་ལ་ཡིན་ན་ཟེར་ཡ་བྱས་པ་ཡིན་ན་ད་དངོས་གནས་ཡིན་ནའི་མིན་ནའི་ཨ་མི་རི་ཀའི་མི་སེར་ཆགས་ཚར་བ་རེད་ཟེར་བྱས་ཁོ་ད་རེས་ཁ་སང་ཡིན་ན་ཁོ་རང་ཚོ་ནུང་ཧྥུ་ཧྲན་ཆོན་ཟེར་མཁན་དེའི་བཟོ་ཚོང་ལས་ཁང་དེ་ནང་ལས་ཀ་བྱེད་ཀྱི་ཡོད་ས་རེད། བཟོ་ཚོང་ལས་ཁང་དེ་ཨ་མི་རི་ཀ་དང་འབྲེལ་བ་ཡོད་རེད། ཁོའི་སྤུ་གུ་ཨ་མི་རི་ཀ་བཏང་ནས་ག་བྱས་ཟེར་བྱས་དེ་འདྲའི་སྐྱོན་བརྗོད་བྱས་བྱས་ད་ད་རེས་ཁ་སང་ཞེ་པོ་ཅིག་དྲ་ལམ་སྒང་དུ་ཕར་ལ་ཡ། ཨ་ནི་ནུང་ཧྥུ་ཧྲན་ཆོན་ཟེར་མཁན་དེ་ཁོ་ཚོའི་ཨ་ནི་ཆུ་དེ་བཏུང་གི་མེད་ཟེར་བྱས་པས་ཟ་ཁང་ནང་ལ་རྩ་ལ་ཞིག་ད་བརྡབ་བཏུང་ཆོག་མ་ཡོང་། ཟ་ཁང་ནང་ལ་བཙོང་ཆོག་མ་ཡོང་ཟེར་བྱས་ངོ་རྒོལ་བྱས་བྱས། 农夫山泉有点甜。我天！ གང་ལྟར་མཐའ་མ་དེ་ནུང་ཧྥུ་ཧྲན་ཆོན་ཟེར་དེའི་ཆུ་དེ་ཉོ་མཁན་གློ་བུར་ཐོབ་རྒྱག་ཉུང་རུ་ཞེ་པོ་ཕྱིན་མ་ཟད་ཡིན་ན་ཧོང་ཀོང་གི་མ་རྐང་ཁྲོམ་རའི་སྒང་ལ་ཡ་བཟོ་ཚོང་ལས་ཁང་དེའི་མ་རྐང་གི་རིན་ཐང་སྐོར་ཧོང་ཀོང་གི་སྒོར་མོ་དུང་ཕྱུར་300 ཙམ་ཅིག་མར་ཟག་ཤག་བྱས་བྱས་ད་གནས་ཚུལ་འདི་གཉིས་གཉིས་ད་བྱུང་བཞིན་པའི་སྒང་དེ་ཚ་ཚ་འུར་འུར་བྱུང་བཞིན་པའི་སྒང་དེ་རེད། སྤྱིར་བཏང་ངས་དེ་བསམ་གྱི་འདུག་རྒྱལ་ཁབ་རྒྱུན་ལྡན་ཅན་ཅིག་ཡིན་པ་ཡིན་ན་ད་ཨ་མི་རི་ཀ་ཡིན་ནའི་ཡུ་རོབ་ཡིན་ནའི་རེད། ད་ང་ཨ་མི་རི་ཀ་ནང་བསྡད་ཡོད་ཙང་ཨ་མི་རི་ཀ་མང་ཤོས་ཤེས་ཀྱི་རེད། རྒྱུན་དུ་ནས་མི་སྐད་གྲགས་ཆེན་པོ་འདི་ཅིག་རྩོམ་བྲིས་མཁན་དང་པར་རྒྱག་མཁན་དང་གློག་བརྙན་འཁྲབ་མཁན་དང་དེ་འདྲས་ཀྱིས་ཅིག་འགྲིག་མི་འདུག་བྱས་རྣ་བ་མ་ཆེམ་བྱས་བྱས་ཁྲིམས་ཁང་ལ་ཞུ་གཏུག་བྱེད་མཁན་དེ་མང་པོ་ཡོད་རེད། ད་ག་ནང་བཞིན་བཟོ་ཚོང་ལས་ཁང་གི་སྣང་བ་མ་ཕྱིན་བྱས་ཁོ་ཚོའི་ཐོན་རྫས་དེ་ཁོའི་ཅ་ལག་ཉོ་གང་ག་ལོ་ཉོ་རྒྱུ་ཡོད་མ་རེད་ཅེས་ལས་འགུལ་སྤེལ་བྱས་ཏེ་ཁོ་ཡང་སེ་ཡང་སེ་ཡོང་གི་རེད། ཁོ་ལ་ཡང་དངོས་གནས་རྒྱུ་མཚན་ལྡན་པ་ཡིན་ནའི་མེད་ནའི་བདེན་པ་དང་དེ་ཡོད་ནའི་མེད་ནའི་ཆོ་ཡོད་ནའི་མེད་ནའི་སྤྱི་ཚོགས་གཅིག་ནང་མི་མང་པོ་ཞེ་པོ་ཅིག་ཡོད་དུས་ཧང་སང་ཡ་ཞེ་དྲག་ཅིག་ཡོང་རྒྱུ་ཅིག་རེད་མི་འདུག་ག་ད་ཡིན་ནའི་ངས་བྱས་ན་ད་རྒྱ་ནག་གི་གནས་སྟངས་དེ་ནི་མ་འདྲ་ཞེ་དྲག་རེད་བསམ་གྱི་འདུག་ག་རེ་ཟེར་ན། རྒྱ་ནག་གི་ད་ལྟའི་གནས་སྟངས་འདིའི་འོག་ལ་ཡ་ད་འདི་དེ་ཚོ་གང་ག་ལོ་དང་པོ་གཅིག་བགྲོ་གླེང་བྱེད་ས་དེ་སྤྱི་ཚོགས་དྲ་ལམ་སྒང་ཡོང་གི་རེད། ཨ་ནི་ཁོ་དར་སྤེལ་བཏང་བྱས་ལས་འགུལ་དེ་ག་ཙམ་ཆེན་པོ་ཆགས་ཡག་གི་ཤུགས་རྐྱེན་ཆགས་ཡག་འདི་གང་ག་དྲ་ལམ་སྒང་བྱེད་ཀྱི་ཡོད་རེད་བ། དྲ་ལམ་འདི་ནི་རྒྱ་ནག་གཞུང་གིས་ཞེ་པོ་ཞིག་དམ་དྲག་བྱས་བྱས། གལ་སྲིད་ཁོ་རང་ཚོ་འདོད་པ་མེད་པ་དང་མཐོང་འདོད་མེད་པ་འདི་ཡིན་པ་ཡིན་ན་བརྗོད་གཞི་གཅིག་སྐོར་ལ་ཡང་བགྲོ་གླེང་བྱས་པ་དང་ལམ་སང་ད་ག་མར་བསུབ་སྒོ་བརྒྱབ། ད་ནི་ཁ་ལ་ཉན་ན་མ་ཉན་བྱས་པ་ཡིན་ན་ཉེན་རྟོག་མི་སྣ་ཡོང་གི་ཇ་འཐུང་ག་ཁྲིད་རྩིས་བྱས་ཐ་ན་འཛིན་བཟུང་བྱས་ག་རེ་བྱེད་དགོས་ནའི་བྱེད་ཀྱི་ཡོད་རེད་པ། འདི་བྱེད་དུས་ཙམ་པ་ཡིན་ན་ད་ལྟ་ག་རེ་བྱས་བྱས་ཡིན་ན་རྒྱ་ནག་གཞུང་གིས་ད་རྨོ་ཡན་ལྟ་བུ་ངས་ད་གིན་ཞུས་པ་ནང་བཞིན་རེད། རྒྱ་ནག་ནང་ལོགས་ལ་དཔེ་གཟབ་གཟབ་སིལ་སིལ་བྱས་བསྡད་མཁན་རྩོམ་པ་པོ་གཅིག་ལ་ད་ག་ཙིག་གི་སྐྱོན་འཛུགས་ཤུགས་ཆེན་པོ་བྱས་བྱས་ཁྲིམས་ཁང་དང་ཁྲིད་ཀྱིན་ཞེས་ལབ་དུས་ད་ལྟ་བར་དུ་བལྟས་པ་ཡིན་ན་རྒྱ་ནག་གཞུང་གིས་དེ་ལ་ཡང་བཀག་འགོག་འདི་ཅིའི་ཆེན་པོ་འདུག་ཁོ་ལས་འགུལ་མ་བཟོ་ནས་རྒྱ་ནག་ནང་ལོགས་ལ་ཡང་ད་ཡུ་རོབ་ཆེན་པོ་འདི་རྒྱབ་ནང་བཞིན་བྱས་གང་ལྟར་མི་གཅིག་གིས་སྟོང་ཕྲག་གཅིག་གཉིས་འདི་མ་རེད། ད་མི་འབུམ་ཕྲག་མང་པོས་ཕར་ཚུར་སྐད་ཆ་བཤད་རེས་བྱས་འདིའི་སྐོར་བགྲོ་གླེང་བྱས་བྱས་བསྡད་ཀྱི་ཡོད་རེད། ཁོའི་སྤྱི་ཚོགས་ཤུགས་རྐྱེན་ཞེ་པོ་ཅིག་ཡོད་རེད་པ། ལྷག་པར་དུ་འདི་ནུང་ཧྥུ་ཧྲན་ཆོན་ཟེར་འདི་ཡིན་མིན་ན་ཁོ་བཟོ་ཚོང་ལས་ཁང་ཅིག་རེད། བཟོ་ཚོང་ལས་ཁང་འདི་ལ་ཡ་ཁོ་མ་ཉེས་ཁ་གཡོག་གི་རྒྱུ་མཚན་ཁྱོན་ནས་མེད་པའི་སྒང་ནས་སྐྱོན་འཛུགས་འདི་གས་བྱས་བྱས་འདི་བྱས་པའི་རྐྱེན་གྱིས་དངོས་གནས་ཀྱི་དཔལ་འབྱོར་གྱོང་གུན་སྐོར་སྒོར་མོ་དུང་ཕྱུར་300་ཙམ་ཅིག་མར་ཟག་པ་ཟེར་དུས་པ་ད་ཞེ་པོ་ཟག་པ་རེད་པ། འདི་ཟག་བྱས་ད་ཁོ་ཚོ་གང་ལྟར་འདི་འགྲེལ་བཤད་རྒྱག་ས་སྐོར་ཡོད་མ་རེད། གཅིག་བྱས་ན་འགྲེལ་བཤད་རྒྱག་ག་ཕྱིན་པ་ཡིན་ན་བཀག་གི་ཡོད་ཀྱི་རེད། ད་འདིའི་ལྡོག་ཕྱོགས་ལ་ཡ། ཁོ་ཚོ་ལ་ཡ་སྐྱོན་འཛུགས་ད་ག་རེ་བྱས་བྱས་སུ་དེར་བྱས་བྱས་བཞག་ཡ་ད་ག་སྐོར་ནས་ཡིན་ན་རྒྱ་ནག་གཞུང་གིས་ད་འདི་གཉིས་གཉིས་ཆར་ལ་ཡོད་ར། གནད་དོན་འདི་གཉིས་ཆར་གཅིག་དེ་ཡིན་ན་དམར་ཤོག་གི་བསམ་བློའི་ང་རྒྱལ་དང་ཡོད་དོན་མདོག་བྱས་བྱས་གཙོ་བོ་དེ་ཡིན་ན་རྨོ་ཡན་ལ་ཡ་སྐྱོན་བརྗོད་བྱེད་ཡ་དེ་གཙོ་བོ་དེ་འདི་འདྲས་ཅིག་གི་རྟེན་གཞི་ཅིག་གང་བྱས་འགྱོ་ར་འདུག་ཨ། གཉིས་པ་དེ་འདི་ནུང་ཧྥུ་ཧྲན་ཆོན་ཟེར་མཁན་དེ་ལ་ཡ་སྐྱོན་བརྗོད་བྱེད་ཡ་དེ་ཡིན་ན་རྒྱ་ནག་གི་མི་རིགས་རིང་ལུགས་ཀྱི་ད་ང་རྒྱལ་དང་ཅིག་ཡོད་རེད་པ། འདི་ཚོའི་ཁོའི་མེ་ལྕེའི་འོག་ལ་ཡ་སྤང་སྐྱོག་ཅིག་གཏོང་ཨ། ད་འདི་གཉིས་གཉིས་ཆ་ཡིན་རྒྱ་ནག་གཞུང་གི་དགོས་ཡ་འདི་རེད། མེ་ལྕེ་འདི་གཉིས་རྒྱ་ནག་གཞུང་རང་ངན་སྐུལ་བྱས་བྱས་སྤེལ་མེད་པ་ཡིན་ནའི་ད། རྒྱ་ནག་གཞུང་གིས་མེ་ལྕེ་འདི་མེ་དེ་མར་མ་བསད་པ་བྱས་རྒྱ་ཆེར་ཆེར་བཏང་བཅུག་འཁོར་ནས་འདི་ལ་ཡ་ད་རྒྱ་ནག་གཞུང་ངོས་འདོད་པ་ཡོད་པ་ཅིག་ཡིན་ན་གསལ་པོ་ཞེ་དྲག་མཐོང་གི་བསམ་འདུག་ད་དེ་རིང་ཁ་སང་རྒྱ་ནག་གི་ནང་ལོགས་ལ་ཤེས་ཡོན་ཅན་བགྲོ་གླེང་བྱེད་མཁན་མང་པོ་འདུག་དང་པོ་དེ་ག་རེ་འདུག་ཟེར་ན་ད་དཔེར་ན་ཆ་བཞག་ན་ནན་ཅིང་དུ་ཅིག་སློབ་གྲྭ་ཆེན་མོ་ཞིག་འདུག་དེའི་ནང་ལོགས་ཀྱི་དགེ་རྒན་ཆེན་པོ་ཅིག་གིས་ཁོ་རང་རང་གི་དྲ་ལམ་ཐོག་ལ་ཡ་རྩོམ་ཅིག་སྤེལ་བྱས་ཡིན་ཁོ་རང་གིས་ཤུགས་ཆེན་པོ་ཞེ་དྲག་ལབ་ཤག་ད་ད་རིང་རྨོ་ཡན་ལ་ཡ་འདི་སྐྱོན་བརྗོད་བྱེད་སྟངས་འབྱོར་བ། འདི་སྐྱོན་བརྗོད་བྱེད་དུས་ང་རང་ཚོ་ཤེས་ཡོན་ཅན་ཚང་མ་དེབ་བྲིས་མཁན་ཚང་མ་ལོག་གིས་མར་ཐོན་བྱས་ད་འདི་འདྲ་བྱས་ན་འགྲིག་གི་མ་རེད་ད་ཅེས་མ་ལབ་ཡིན་ན། ཉི་མ་གཅིག་ང་རང་ཚང་མ་ལོག་ད་ག་འདྲ་ག་ལེ་ག་ལེ་བྱས་བྱས། མི་སུའི་དེབ་བལྟས་པ་ཡིན་ན་ལས་སྐྱོན་བཙུགས་ག་འགྲོ་མཁན་ཡིན་ན་བཙུགས་བདེ་པོ་ཡོད་རེད་པ། འདི་བཙུགས་བྱས་ཡིན་ན་ང་ཚོ་ཚང་མ་ལོག་མེད་པ་བཟོ་གི་རེད། འདི་འདྲ་སོང་ཙང་ང་རང་ཚང་མ་ལོག་ནི་ལངས་བྱས་ཡིན་ན་སྐྱོན་བརྗོད་བྱེད་དགོས་རེད་ཟེར་བྱས་ཁོ་རང་བཤད་ཤག་དེ་བཤད་པའི་སྐད་ཆ་དེ་ཡང་མགྱོགས་པོ་ཅིག་ཡིན་ན་དྲ་ལམ་ཐོག་ནས་མར་བསུབ་ཚར་ཤག་ད་རིང་འདི་ནས་ག་རེ་མཐོང་ཐུབ་འདུག་ཟེར་ན་ཁོ་ཚོའི་བཤད་ས་འབྱོར་བ་བཤད་ས་འདི་མི་མང་གི་ལས་འགུལ་སོགས་རེད། ད་ཡུ་རོབ་རྒྱལ་འབྱོར་བ་འདི་ཡུ་རོབ་རྒྱལ་ཡ་འདི་དེབ་བྲིས་མཁན་དེ་ཚོ་ཡིན་ནའི་རེད། ད་ག་ནང་བཞིན་གྱི་བཟོ་ཚོང་ལས་ཁང་དེ་ཚོ་ཡིན་ནའི་རེད། ཚང་མ་ལོག་དངོས་གནས་སྙིང་འདར་དགོས་ཡ་གི་གནས་ཚུལ་ཅིག་རེད་འདུག་ཨ། བཟོ་ཚོང་ལས་ཁང་ཅིག་ཆ་བཞག་པ་ཡིན་ན་རེད་ད། གང་ལྟར་དངོས་གནས་ཁོ་ཚོའི་ཕ་གིའི་འགྱིག་དམ་སྒང་གི་རི་མོ་དང་དེ་ཚོ་བལྟས་པ་ཡིན་ན་འདི་ད་ཆོས་ནི་ཆོ་མེད་མགྱོགས་སྐྱོན་བརྗོད་འདི་རེད། ད་སྐྱོན་བརྗོད་ད་ག་ཙམ་བྱས་གལ་སྲིད་མི་ཁ་གཏད་ཅིག་གིས་སྐྱོན་བཙུགས་བྱས་མི་རིགས་རིང་ལུགས་ཀྱི་དར་ཆ་དེ་ཡར་བསྒྲེངས་བྱས་བཟོ་ཚོང་ལས་ཁང་ཆེན་པོ་ད་ག་ཙམ་ནུང་ཧྥུ་ཧྲན་ཆོན་ཟེར་མཁན་དེའི་བདག་པོ་དེ་དེ་རིང་རྒྱ་ནག་ནང་ལོགས་མི་རྒྱུ་རྫིག་ཤོས་འདི་ཅིག་གྲས་ཆགས་ཤག་མ་ཡོན་ས་དེ་ཚོ་ཡིན་ན་རྒྱ་ནག་གཞུང་གིས་སྒོ་ལྕགས་ཞུས་བྱས་ཡིན་ན་མར་མེད་པ་བཟོས་སོང་ཨ། ད་འདི་འདི་གསུམ་དེ་ཅིག་དྲ་ལམ་ཐོག་ལ་ཡ་མི་གང་ལྟར་སྐྱོན་འཛུགས་འདི་བདེན་པ་ཁྱོན་ནས་མེད་མགྱོགས་ཅིག་གིས་ག་རེ་བཤད་བཤད་ཅིག་ད་ག་པར་འཐེན་ནའི་ལས་བཤད་བྱས་ཡིན་ན་བཤད་ས་བཟོས་པ་ཡིན་ན་ད་རྒྱ་ནག་ནང་ལོགས་ཚོང་པ་དེ་ག་གང་ག་ལོག་བློ་འཚབ་བྱེད་དགོས་ཡ་ཅིག་རེད་པ། ལྷག་པར་དུ་ད་ད་རིང་འདིར་ནུང་ཧྥུ་ཧྲན་ཆོན་ཟེར་ལ་ཡ་ངས་ད་གིན་ཞུས་པ་ནང་བཞིན་བྱས་ཡིན་ན་སྐྱོན་འཛུགས་བྱས་གཙོ་བོ་གཅིག་ག་རེ་ཟེར་ན་ཁོའི་བུ་དེ་ཡིན་ན་ཨ་མི་རི་ཀའི་སློབ་གྲྭར་བཏང་བཞག་ཟེར་བྱས་དེ་ཡིན་ན་ཞེ་པོ་ཤུགས་ཆེན་པོ་ལབ་ཀྱི་འདུག་བསམ་བཏང་ད་རྒྱ་ནག་ནང་ལོགས་ཀྱི་དངུལ་ཕྲན་བུ་ཡོད་མཁན་ཅིག་དབང་ཆ་ཡོད་མཁན་དང་དེ་གས་སྤུ་གུ་ཨ་མི་རི་ཀ་ད་སློབ་གྲྭར་མ་བཏང་མཁན་སུ་ཡོད་རེད། ཐ་ན་ཕར་བཤད་ཡིན་ན་ཞི་ཅིན་ཕིང་གི་བུ་མོ་ཞི་ཙེ་མིན་ཟེར་མཁན་དེ་འདི་ཨ་མི་རི་ཀའི་ཧར་ཝར་སློབ་གྲྭ་ཆེན་མོ་ལ་ཡོང་བྱས་ཡོང་རྒྱུ་རེད། དེ་འདྲ་སོང་ཙང་ད་གལ་སྲིད་འདི་ནག་ཉེས་ཆགས་བྱས་སྔ་མོ་རིག་གནས་གསར་བརྗེ་ནང་བཞིན་ཅིག་གསར་བརྗེ་ངོ་རྒོལ་བ་དང་གཡས་ཕྱོགས་པ་དང་དེ་འདྲས་ཀྱི་ཨ་ནི་མིང་བཏགས་བྱས་ཁོང་ཚོའི་རྒྱུ་དངོས་འདི་གས་མེད་པ་བཟོ་གི་ཡོད་ན་རེད། ཐ་ན་རྦད་དེ་ངལ་རྩོལ་བསྒྱུར་བཀོད་དང་འདི་བཏང་ཡག་གི་རླུང་འཚུབ་ཆེན་པོ་ཆགས་པ་ཡིན་ན་མི་ཚང་མ་ལོག་ལ་ཡ་བདེ་བ་ཐོབ་ཀྱི་མ་རེད་ཞེས་ཟེར་མཁན་མང་པོ་འདུག་གལ་སྲིད་རིག་གནས་གསར་བརྗེ་ནས་ཁོང་ཚོས་བསླབ་བྱ་ཞིག་ལེན་མཁན་ཡིན་ན་ད། སྔས་མ་རིག་གནས་གསར་བརྗེ་དང་པོ་འགོ་བཙུགས་དུས་ཙམ་པ་ད་རིག་གནས་གསར་བརྗེ་ནང་ལོགས་ལ་ཡ་ཅིག་ལིའུ་ཧྲའོ་ཅེ་ཅིག་བྱས་ཟེར་མཁན་དེ་ཚོ་ཞེ་པོ་ཅིག་དཀའ་ངལ་འཕྲད་པ་རེད། རིག་གནས་གསར་བརྗེ་དང་པོ་འགོ་བཙུགས་དུས་འཐབ་རྩོད་བྱེད་དགོས་རེད་ཅིག་བྱེད་དགོས་རེད་ཟེར་མཁན་དེ་གའི་མདུན་ཐོན་བྱས་བྱེད་མཁན་དེ་ཚོ་ལིའུ་ཧྲའོ་ཅེ་ཁོ་རང་དང་ཁོ་རང་ཚོའི་སྤུ་གུ་དང་དེ་གའི་དེ་རེད། བྱས་བྱས་ད་དེ་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་ག་ཙམ་ཅིག་ལ་ཡ་ཁོ་རང་ཚོ་ཡིན་ན་གཏོར་ཕམ་བཏང་སའི་ཡུལ་དེ་ཆགས་པ་རེད། དེ་ནང་བཞིན་ཡིན་ན་ད་རྒྱ་ནག་གི་ད་ལྟའི་དེ་ཚོ་བྱེད་སྟངས་དེ་ཚོ་ཡིན་ན་འདྲ་པོ་འདྲ་པོ་རེད་བྱས་བྱས། ད་ད་ལྟ་མི་དེ་གས་དེ་གཅིག་གཉིས་ཅིག་ལ་སྟོན་དུས་ཙམ་པ་གཟབ་གཟབ་ འཚབ་མ་བྱས་པ་ཡིན་ན་གང་འཚམ་ཅིག་ལ་ཡ་ཨ་ནི་མི་མང་མང་མང་ཕྱིན་བྱས་ཚང་མ་ལོག་ལ་ཡ་ད་གང་ལྟར་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་རེད་ཟེར་བྱས། རྒྱ་ནག་ནང་ལོགས་རྩོམ་འབྲི་མཁན་དེ་ད་ལྟའི་བྱེད་སྟངས་འདི་ལ་ཡོད་རེད་བ། སྐྱོན་བརྗོད་བྱེད་མཁན་དེ་ཚོ་མང་ཆེ་ཅིག་གིས་ཡིན་ན་བློ་འཚབ་ཆེ་ཤོས་གཙོ་བོ་དེ་བྱེད་ཀྱི་འདུག་དེ་ནས་འདིའི་སྐོར་ལ་ཡ་ད་གདེང་འཇོག་བྱེད་མཁན་མང་པོ་ཞིག་འདུག་དེ་ལས་ད་ཝུ་ཡོད་སན་རེན་ཡུ་ཊུབ་སྒང་ལ་ཡ་རྒྱུན་དུ་ནས་རྒྱ་ནག་གི་ད་ལྟའི་གནས་སྟངས་སྐོར་ལ་ཡ་གླེང་བརྗོད་བྱེད་མཁན་ཅིག་ཡོད་རེད། ཁོས་སྐད་ཆ་བཤད་ཤག་དེ་ཡང་ངས་དམིགས་བསལ་རེ་ཞིག་མཐོང་སོང་། དེ་ངོ་སྤྲོད་ཞུས་ན་བསམ་ཚར་ཅིག་ག་རེ་འདུག་ཟེར་ན། ཁོས་ཟེར་ཡ་བྱས་པ་ཡིན་ན་ད་ད་རིང་གི་གནས་ཚུལ་ཡང་དེ་རྨོ་ཡན་དང་ད་ཆུ་བཏུང་ཡག་གི་དེ་ལ་ཡ་ངོ་རྒོལ་བྱེད་མཁན་གྱི་ལས་འགུལ་སྤེལ་མཁན་ཅིག་ཡོད་རེད་བ། དེ་ཚོའི་ནང་ལོགས་ཏོག་བལྟས་པ་ཡིན་ན་སྔ་མོའི་རིག་གནས་གསར་བརྗེ་དང་མ་འདྲ་དེ་ག་རེ་རེད་ཟེར་ན། ཨ་ནི་སྔས་མ་རིག་གནས་གསར་བརྗེ་སྐབས་ལ་ཡ་དེ་འདྲས་བྱེད་མཁན་དེ་ག་དེ་མང་ཆེ་ཡིན་ན་མི་ལྐུགས་པ་དེ་ག་དེ་རེད། གླེན་པ་དེ་ག་དེ་རེད། ད་ལྟ་བྱེད་མཁན་དེ་ག་དེ་ཡིན་ན་མི་སྡུག་ཅག་དེ་ག་དེ་རེད། དེའི་དབྱེ་བ་ཅིག་རེད། ད་སྔ་མོ་དང་ད་ལྟ་མ་འདྲ་ཅིག་ཡོད་རེད་བ། དེ་ཁོ་རང་ག་རེ་ཟེར་གྱི་ཡོད་རེད་ཟེར་ན། སྔས་མ་རིག་གནས་གསར་བརྗེའི་སྐབས་ལ་ཡ་དཔེ་ཧུར་བརྩོན་བྱས། དམར་སྲུང་དམག་བྱས། གཏོར་རྒོལ་བྱེད་ག་ཕྱིན། འཐབ་འཛིང་བཏང་། དགོན་པ་གཏོར་ཕྱིན་ཅིག་ཡོད་རེད་བ། དེ་ཚོ་མང་ཆེ་ཅིག་ནི་ཞེ་པོ་ཅིག་མགོ་སྐོར་ཐེབས་བྱས་དངོས་གནས་ཞེ་པོ་ཅིག་ཡིན་བསམ་བྱས། གང་ལྟར་མི་གླེན་པ་ལྐུགས་པ་དེ་ག་དེ་བྱས་རྒྱུའི་ལས་ཀ་རེད། ད་དེ་ཚོ་དང་མ་འདྲ་ག་རེ་ཟེར་ན། ད་རེས་ཁ་སང་དྲ་ལམ་ཐོག་ལ་ཡ། ད་རིང་ཕ་གིའི་རྨོ་ཡན་ལ་ཡ་དེ་ཟེར་མཁན་དེ་ཡིན་ནའི་རེད། ཆུ་བཏུང་ཡག་བཟོ་ཚོང་ལས་ཁང་དེ་ལ་ཡ་སྐྱོན་འཛུགས་བྱེད་མཁན་ཡིན་ནའི་རེད། དེ་ག་དེ་མི་དེ་ག་དེ་ཡིན་ན། མི་དེ་ག་དེ་ལྐུགས་པ་ཁྱོན་ནས་མ་རེད། མང་ཆེ་ཅིག་ཡོད་རེད་བ། མི་དེ་ག་དེ་མི་སྡུག་ཅག་དེ་འདྲ་རེད། མི་དེ་ག་དེ་ཚང་མ་ཤེས་ཀྱི་ཡོད་རེད། རིག་གནས་གསར་བརྗེ་སྐབས་ཀྱི་དམར་སྲུང་དམག་དེ་ཚོ་དང་མ་འདྲ། མི་དེ་ག་དེ་རྨོ་ཡན་གྱིས་མའོ་ལ་ཡ་སྡུག་ཅག་ལབ་ཀྱི་མེད་པ་ཧ་གོ་གི་ཡོད་རེད། ད་ག་ནང་བཞིན་ཡིན་ན་ནུང་ཧྥུ་ཧྲན་ཆོན་གྱི་ཨ་ནི་སྦྱིན་བདག་དེ་ཚོ་ཉི་ཧོང་དང་འབྲེལ་བ་དང་དེ་ག་གེ་མེད་པ་བྱས་ཉི་ཧོང་གི་ཆེད་དུ་བཟོས་རྒྱུ་དང་དེ་ཚོ་མེད་པ་དེ་ག་ཚང་མ་ཤེས་ཀྱི་ཡོད་རེད། དེ་ག་ཚང་མ་ཤེས་བཞིན་དུ་ད་ལས་ཀ་དེ་ཚོ་བྱེད་ཀྱི་ཡོད་རེད། བྱས་ཙང་མི་དེ་ག་ཡིན་ན་མི་སྡུག་ཅག་དེ་ག་དེ་རེད། ད་ཁོ་ཚོས་བྱེད་ཡ་དེ་ཚོ་ཡང་ན་ཅིག་རྒྱ་ནག་གཞུང་གི་དགོས་མཁོ་ལ་ཡ་དཔལ་ལས་འཁྲབ་བྱས་ཅིག་ད་ཁེ་བཟང་ཞིག་རག་ན་བསམ་བྱས་བྱེད་ཀྱི་ཡོད་རེད། དེ་མེད་ན་ཉུང་ཤོས་ལས་དེ་ག་དེ་ཡིན་ན་ད་སོ་སོའི་དྲ་ལམ་སྒང་ལ་སོ་སོའི་ཅིག་ཡོད་རེད་པ། ཕ་གིའི་ལྟད་མོ་བསྟན་སར་འབྱོར་བ། དེ་ལ་ལྟ་མཁན་མང་དུ་ཡོང་ཡོང་བསམ་བྱས། དེ་འདྲས་ཀྱི་ཁེ་ཕན་ཆེད་དུ་བྱས་པའི་ལས་ཀའི་མཐའ་མའི་འབྲས་བུ་དེ་རྒྱ་ནག་ཁྱོན་ཡོངས་ཀྱི་སྤྱི་ཚོགས་དང་རིག་གཞུང་དང་དེ་ཚོ་ལ་ཡ་ཤུགས་རྐྱེན་ཞེ་པོ་ཞིག་ཐེབས་ཀྱི་ཡོད་པ་དེ་ཡིན་ན་དཔེ་སྣང་མེད་འཁོར་བཏང་བྱས་ཨ་ནི་ལས་ཀ་བྱེད་མཁན་དེ་འདྲ་རེད། བྱས་ཙང་རིག་གནས་གསར་བརྗེ་དང་ད་ལྟའི་མ་འདྲ་དེ་ག་རེ་ཟེར་ན། རིག་གནས་གསར་བརྗེ་སྒང་ལས་ཀ་དེ་ཚོ་སྤྲད་བྱེད་མཁན་དེ་ཚོ་མང་ཆེ་ཆེ་མི་ལྐུགས་པ་དེ་ག་རེད། ད་རེས་ཁ་སང་བྱེད་མཁན་དེ་ག་དེ་མང་ཆེ་ཆེ་ཡིན་ན་མི་སྡུག་ཅག་དེ་ག་རེད་ཟེར་བྱས། ཁོ་རང་གི་ཡང་ལྟ་ཚུལ་འདི་འདྲ་བཤད་ཤག་འདི་ག་རེ་ཟེར་ན་ངས་ཁྱད་མཚར་པོ་མཐོང་སོང་། ད་གཙོ་བོ་དེ་ངས་དེ་བསམ་གྱི་འདུག་རིག་གནས་གསར་བརྗེ་དང་སྔ་མོ་དང་ད་ལྟའི་ཅིག་གི་དབྱེ་ཞིབ་དང་འགྲན་བསྡུར་བྱས་བྱས་བཤད་པ་ཡིན་ན། བསམ་བཏང་པ་ཡིན་ན། ད་རིག་གནས་གསར་བརྗེའི་སྐབས་ལ་ཡ་ལས་འགུལ་དེ་ཡིན་ན་གཙོ་བོ་དེ་དམར་ཤོག་གི་གུང་ཁྲན་རིང་ལུགས་ཀྱི་བསམ་བློའི་ལྟ་གྲུབ་ཀྱི་རྨང་གཞི་ཅིག་ཐོག་ལ་ཡ། ད་གུང་ཁྲན་རིང་ལུགས་ཀྱི་ང་རྒྱལ་དེ་ཐོག་ལ་ཡ་ལངས་རྒྱུ་ཅིག་རེད། དེའི་སྐབས་དེ་ད་མི་ཡིད་ཆེས་བྱེད་མཁན་མང་པོ་ཞེ་དྲག་ཡོད་རེད། ད་དེ་ད་རེས་ཁ་སང་ད་དུང་ཤུགས་ཆེན་པོ་ཞེ་དྲག་བསྡད་ཡོད་རེད། ད་རྨོ་ཡན་ལ་ཡ་སྐྱོན་འཛུགས་བྱས་དེ་ཚོ་མང་ཆེ་མའོ་ཙེ་ཏུང་དང་སྔས་མ་པཱ་ལོ་ཅུན་ལ་ཡ་དམའ་འབེབས་བཏང་གི་ཟེར་དེ་ཚོ་གང་ག་ལོག་ཡིན་ན། ད་དམར་ཤོག་གི་ལྟ་གྲུབ་ཅིག་གི་ཐོག་ནས་རྨོ་ཡན་ལ་ཡ་སྐྱོན་འཛུགས་བྱས་བྱས་སྐྱོན་འཛུགས་བྱེད་རྒྱུ་ཅིག་རེད་པ། དེ་ཡིན་ན་རྒྱ་ནག་གཞུང་གི་ངོས་ནས་བཤད་ནའི་དགོས་མཁོ་ཞེ་དྲག་ཡོད་རེད། ད་ཡིན་ནའི་ལས། ཅིག་དངོས་གནས་རྒྱ་ནག་ནང་ལོགས་ལ་ཡ་ཆབ་སྲིད་ལས་འགུལ་ཆེན་པོ་རིག་གནས་གསར་བརྗེ་ལྟ་བུ་ཞིག་ལངས་དགོས་བྱུང་ན། ཁོ་དེ་རིང་ཁ་སང་དེ་གཅིག་པོ་འདང་ཡ་ཡོད་མ་རེད། རྒྱ་ནག་ནང་ལོགས་མི་མང་ཆེ་ཅིག་གིས་ད་གུང་ཁྲན་རིང་ལུགས་དང་ཅིག་བྱས་ཟིན་ཚུལ་ལ་ཡ་ཡིད་ཆེས་མཁན་ཡོད་མ་རེད། དེང་གི་ཁོ་ལ་ཡ་དངོས་གནས་མེ་ལྕེའི་ཤུགས་རུ་ཅིག་དགོས་དུས་ཙམ་པ་ཤུགས་དེ་ག་རེ་རེད་ཟེར་ན། མི་རིགས་རིང་ལུགས་ཤུགས་དེ་དགོས་ཀྱི་རེད། ད་ད་རེས་དཔེར་ན་ཆ་བཞག་ན་ནུང་ཧྥུ་ཧྲན་ཆོན་ཟེར་དེ་རྒྱ་ནག་གི་མི་རིགས་རིང་ལུགས་བཤད་པའི་སྐབས་དེ་ཁོང་ཁྲོ་དང་ང་རྒྱལ་དང་འཁོན་འཛིན་བྱེད་ས་ཡོད་ན་མེད་ན་དེ་ཉི་ཧོང་རེད། ཉི་ཧོང་གི་དོ་བ་རི་མོ་དེ་ཚོ་འདྲ་པོ་འདུག་ཟེར་དང་། དེ་མེད་ན་ཁོ་ཚོས་ད་ད་རེས་ཁ་སང་ཁ་གཏད་བྱེད་ཡ་ཡོད་ན་མེད་ན་དེ་ཨ་མི་རི་ཀ་རེད། ཁོ་ཚོས་སྤུ་གུ་དེ་ཨ་མི་རི་ཀ་བཏང་ཤག་ཟེར་ཏེ་འདི་ཚོ་བེད་སྤྱོད་བཏང་བྱས་ཡིན། མི་རིགས་རིང་ལུགས་ཀྱི་མེ་ལྕེ་འདི་ད་རེས་ཁ་སང་ཡིན་ན་ལས་འགུལ་སྤེལ་ཡག་གི་གལ་སྲིད་རིག་གནས་གསར་བརྗེ་གཉིས་པ་བྱུང་གི་ཡོད་པ་ན་འདིའི་མེ་ལྕེའི་སྟོབས་ཤུགས་དེ་གལ་ཆེན་པོ་ཞེ་པོ་ཆགས་ས་རེད་པ། འདི་འདྲ་སོང་ཙང་ངས་ཅིག་ཚོད་དཔག་བྱས་པ་ཡིན་ན་ད་ལྟ་རིག་གནས་གསར་བརྗེ་གཉིས་པ་ཡོང་གི་ཡོད་ནའི་མེད་ནའི་རེད། དེ་ཡོང་པ་ཡིན་ན་ཁོའི་ཡོང་སྟངས་ཀྱི་རྣམ་པ་དེ་ཡིན་ན་སྔ་མོ་དང་མ་འདྲ། མ་ཚང་སྔ་མོའི་ཅིག་དམར་ཤོག་དང་དེ་གའི་དེ་མུ་མཐུད་ཡོང་གི་རེད། དེ་ལས་དེ་གའི་བསྡད་ཀྱི་རེད། དེ་ལས་དེ་ག་འདི་བློན་པའི་རེད། ཅིག་རྒྱ་མིའི་མི་རིགས་རིང་ལུགས་ཀྱི་སྦྱོར་བ། གཞུང་གི་བེད་སྤྱོད་བཏང་ཡག་དང་མི་མང་གི་བེད་སྤྱོད་བཏང་ཡག་གཙོ་བོ་ཅིག་ཡིན་ན་རྒྱ་མི་རིགས་རིང་ལུགས་སྦྱོར་བ་འདི་ཡིན་ན་ཆགས་མདོག་ཁ་པོ་བསམ་འདུག་ད་དེ་ཟེར་དུས་གལ་སྲིད་འདི་འདྲ་ཅིག་ཡིན་པ་ཡིན་ན་ད་ངས་བསམ་བློ་བཏང་བྱས་ད་ང་ཚོ་བོད་པ་སྤྱི་ངོས་ནས་བཤད་ན་ང་ཚོ་བོད་པའི་གནས་སྟངས་བསམ་བཏང་དགོས་རེད། ང་རང་ཆ་བཞག་པ་ཡིན་ན་མ་ཚང་ང་སྐབས་དེ་ཆུང་ཆུང་རེད། དེ་ལས་རིག་གནས་གསར་བརྗེ་ངས་ཨོ་མཐོང་མྱོང་ལ་དྲན་གྱི་འདུག་བོད་པའི་ངོས་ནས་བྱས་ན་འོར་ལེ་ཡང་ཅིག་མ་འདྲ་ཅིག་ག་རེ་ཡོང་སྲིད་པ་རེད། གལ་སྲིད་རིག་གནས་གསར་བརྗེ་གཉིས་པ་ཟེར་གྱི་ཡོད་ནའི་རེད། རིག་གནས་གསར་བརྗེ་འདྲ་པོ་ཅིག་གི་ཆབ་སྲིད་ལས་འགུལ་ཅིག་འདི་བསླངས་པ་ཡིན་ན་ད་བསླང་ཡག་འདི་གཙོ་བོ་དེ་འདི་ཉིད་དང་མ་འདྲ་ཡིན་ན་རྒྱ་མི་གུང་ཁྲན་ཏང་གི་འདི་བསམ་བློ་མ་ཡིན་པར་གཙོ་བོ་དེ་ནི་རྒྱ་མི་རིགས་སྒང་ལ་ཡང་བསླངས་པ་ཡིན་ན་ངས་བྱས་ན་བོད་པ་ཚོ་ལ་ཡང་ཁོ་ཤུགས་རྐྱེན་ཡོང་སྟངས་ཅིག་ཡོད་རེད། དེ་མ་འདྲ་ཞེ་དྲག་ཡོང་གི་རེད་བསམ་གྱི་འདུག་ག་རེ་ཟེར་ན། གུང་ཁྲན་རིང་ལུགས་བསམ་བློ་ད་ཅིག་བྱས་ས་དེ་ཚོ་ད་ལྟ་ཕལ་ཆེར་ད་ལྟ་ང་ཚོ་དོ་བ་ལོ་ཆུང་ངུ་ཚོ་ལབ་ན་ཡིད་ཆེས་ཀྱི་མ་རེད། དེ་ལས་སྐབས་དེ་ཡིན་ན་གུང་ཁྲན་རིང་ལུགས་བསམ་བློ་ཟེར་མཁན་དེ་ཁོ་མི་རིགས་དང་རིག་གཞུང་དང་དེ་གས་ཡོད་མ་རེད་པ། དེ་མེད་དུས་བོད་པ་མང་པོ་ཅིག་ཡིན་ན་དེའི་ནང་ལོགས་ལ་ཡ་མགོ་སྐོར་ནང་ཚུད་པ་ཟེར་ནའི་རེད། དངོས་གནས་སེམས་པའི་ནང་ལོགས་ནས་ཡིད་ཆེས་ཐུབ་པ་ཟེར་ནའི་རེད། འདི་ལ་མགོ་འཁོར་མཁན་མང་པོ་ཞེ་དྲག་ཡོད་རེད། ད་ཡིན་ནའི་ལས་ངས་ཚོད་དཔག་བྱས་ན་ད་རྒྱ་མིའི་མི་རིགས་རིང་ལུགས་ཀྱི་བསམ་བློ་འཁྱེར་བྱས་ལས་འགུལ་དེ་འདྲ་སྤེལ་བ་ཡིན་ན། ངས་བྱས་ན་བོད་པ་ཚོའི་ཅིག་སེམས་གཏིང་གི་ཚོར་སྣང་འབྱོར་བ་ད་ག་འདྲ་བྱས་པ་ཡིན་ནའི་རྒྱ་མིའི་མི་རིགས་རིང་ལུགས་འདི་ད་བོད་པ་ཚོའི་མགོ་སྐོར་འཁོར་ཡག་འབྱོར་བ་དེ་ཡིན་ན་ཞེ་དྲག་གི་ཁག་ཁག་ཡོང་གི་རེད་བསམ་གྱི་འདུག་བྱས་ཙང་འདི་འདྲ་ཅིག་ང་རའི་བསམ་ཚུལ་ཅིག་བྱུང་། ད་རིང་གི་གནས་ཚུལ་འདིའི་སྐོར་ལ་ཡང་བསམ་བློ་བཏང་པའི་སྐབས་དེ་བྱས་བྱས་ད་རིང་ང་ཚོའི་བསྐྱར་ཞིབ་ལས་རིམ་ད་ག་མཇུག་སྒྲིལ་ཡིན། ང་ཚོ་ལས་རིམ་རྗེས་མ་གསན་རྒྱུ་མ་བསྙེལ་གནང་རོགས་གནང་། ང་ཚོ་ལས་རིམ་ལ་ཐུགས་རྗེ་ཆེ།